རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་ང་ཚོའི་གི་གློག་ཀླད་ཡོད་རེད་བ། ཝིན་ཌོ་སི་གི་གློག་ཀླད་ནང་ལོགས་ལ་ཡ་ང་ཚོའི་གི་གསང་བའི་ཨང་གྲངས་ནང་ལོགས་ལ་ལོག་ཨིན་པ་སི་ཝར་ཌི་ཡོད་རེད་བ། དེ་དྲན་པ་བརྗེད་པ་ཡིན་ན་ད་ང་ཚོས་འདི་རི་སེཊ་ག་འདྲ་བྱེད་དགོས་རེད། ནང་ལོགས་ལ་ག་འཛུལ་ཐབས་ལམ་ཡོད་རེད་བས་ཡོད་མ་རེད། སོང་ཙང་ཡོད་ཤག་ཤག་བྱས། དེ་ག་ལ་ཐབས་ལམ་འདི་མར་སྟོན་ཡ་ལ་ཡ་ངའི་བརྙན་ཐུང་འདིའི་ནང་ལོགས་ལ་ཡ་ངས་ཨ་ནི་རིམ་པ་བཞི་བྱས་ནས་མར་ཞུ་དགོས་བསམ་བྱུང་ར། སོང་ཙང་རིམ་པ་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོའི་གི་དང་པོ་ཨ་ནི་སོཕ་ཝེར་ཅིག་དགོས་ཀྱི་ཡོད་རེད། འདི་གཏོར་ཡ་ལ་ཡ། རི་སེཊ་བྱས་ལ། པ་སི་ཝར་ཌི་རི་སེཊ་བྱས་ལ་ཡ། ཨ་ནི་སོཕ་ཝེར་ཅིག་དགོས་ཀྱི་ཡོད་རེད། སོང་ཙང་སོཕ་ཝེར་དེ་ག་འདྲས་ག་བ་ནས་ཕབ་ལེན་ཞུ་དགོས་རེད། འདི་ཅིག་ཁྱེད་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་འདོད་བྱུང་རོ། སོང་ཙང་དང་པོ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དང་པོ་དེ་ལ་ང་ཚོ་གུ་གལ་ལ་ཕྱིན། དེ་ནས་ Lazesoft Password Recovery ལབ་ཡས་འདུག་འདི་ལ་ཕྱིན་རྗེས་ང་ཚོ་གིས་འདི་ལ་ལིང་འདི་ལ་གཅིག་ཞུ་དགོས་རེད། Lazesoft ད་ལྟ་འདི་སོཕ་ཝེར་དེ་ག་བ་ནས་ཌའུན་ལོཌ་ཞུ་དགོས་ལབ་ན། Lazesoft ལབ་ཡས་འདུག་འདི་སྒང་ལ། འོ་འདི་ནས་མར་ཌའུན་ལོཌ་བྱེད་དགོས་རེད། སོང་ཙང་འདི་ལ་འགྲོ་བྱས། ལིང་འདི་ངས་ཇི་ལྟར་མ་འོག་ལ་གཤམ་ལ་ཡང་ངས་འགྲེལ་བཤད་སྒང་འདི་ལ་བཞག་ཞུ་དགོས། དེ་ནས་ང་ཚོ་ Free Download Now ལབ་ཡས་འདི་ལ་ཀི་ལིག་ཅིག་བྱས། ད་དེ་ནས་མར་ཨ་ནི་ཌའུན་ལོཌ་བྱེད་ཀྱི་རེད། ད་འདི་ཚང་མ་ང་ཚོ་ག་བ་ལ་བྱེད་དགོས་ལབ་ན། གློག་ཀླད་གཅིག་འདི་ང་ཚོ་གི་ད་པ་སི་ཝར་ཌི་དྲན་པ་བརྗེད་ནས་འགག་བསྡད་ཡོད་རེད་བ། སོང་ཙང་ད་རོགས་པའི་གི་གློག་ཀླད་གཅིག་ནང་ལོགས་ལ་ང་ཚོ་འདུག་སེ་ལས་ཀ་བྱེད་དགོས་རེད། ཝིན་ཌོ་སི་ཡིན་ངེས་གཅིག་ནང་ལ་འབྱོར་དགོས་རེད། འདི་ཚང་མ་བྱས་དེ་རེད་བ། ཨ་ནི་རོགས་པའི་གི་གློག་ཀླད་འདི་ནང་ལོགས་ལ་ང་ཚོ་གི་ད་ལྟ་ཕབ་ལེན་བྱས་ཟིན་པའི་གི་ཨ་ནི་མཉེན་ཆས་འདི་ཡར་ཨིན་སི་ཊོལ་ཡར་བཅུག་དགོས་རེད། རེད་བ། སོང་ཙང་ཡར་བཅུག་དུས་ད་ད་གིན་ང་ཚོ་ཕབ་ལེན་བྱས་ཚར་རྒྱུ་དེ་ག་བ་ཕྱོགས་ལ་ཡོད་སོ་སོ་གིས་ལྟ་རོགས། ད་ལྟ་ངའི་འདྲ་བོ་ཆ་བཞག་ན་ཌའུན་ལོཌ་ནང་ལ་ཡོད་རེད། དེ་དཀྱིལ་མ་ལ་གཅིག་འདུག་འོ་དེ་འོ་དེ་དེ་དེ་གཅིག་བྱས། དེ་ཆེན་པོ་བཟོས་རོགས། འདི་ལ་ཌབ་བལ་ཀི་ལིག་ཅིག་བྱས་པ་རེད། ཐེངས་མ་གཉིས་ཞུས་ད་རོགས། ཨ་ནི་ཁོ་རང་ཨིན་སི་ཊོལ་བྱེད་ཡ་འགོ་བཙུགས་རེད། དེ་ནས་རན་བྱས། དེ་ལས་སླ་པོ་ཞེ་དྲག་རེད། ནམ་རྒྱུན་ང་ཚོས་ཨིན་སི་ཊོལ་བྱས་པ་དང་གཅིག་པ་གཅིག་རྐྱང་རེད། ཨོ་ཁེ་བྱས། I accept the agreement བྱས། ཨ་ནི་ནེག་སི་ཊི་བྱས་འགྲོ་ཡ་རེད། དེ་ནས་ནེག་སི་ཊི། ཡེ་སི་བྱས་ཡ་རེད། དེ་ཚོ་ཀློག་དགོས་ཡ་ཡོད་མ་རེད་རོ། ཡིན་ཤག་ཤག་བྱས་ནས་ཡེ་སི་ནེམ་བཞག་ཡ་འགྲིག་གི་རེད། དེ་ནས་ནེག་སི་ཊི་བྱས། ཨ་ནི་ནེག་སི་ཊི། དེ་ཞེ་དྲག་འགོར་གི་མ་རེད། ལམ་སང་ཚར་གི་རེད། ཨ་ནི་ཕི་ནིཤ། ད་ང་ཚོ་གི་སོ་སོ་རོགས་པའི་གི་གློག་ཀླད་ནང་ལོགས་ལ་ཡང་ང་ཚོ་གི་སོཕ་ཝེར་འདི་ཨིན་སི་ཊོལ་བྱས་ཚར་རེད། ཡར་བཅུག་ཚར་རེད། ཨ་ནི་ཕི་ནིཤ། ད་རིམ་པ་གསུམ་པ་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་བུ་ཊེ་བལ་བཟོ་དགོས་རེད། པེན་ཌ་རའིབ་ཅིག་ནང་ལ་ད་ལྟ་ང་ཚོ་གི་སོཕ་ཝེར་ཡར་ཨིན་སི་ཊོལ་བྱས་སོང་། འོ་འདི་ང་ཚོ་གི་པེན་ཌ་རའིབ་ཅིག་ནང་ལ་ང་ཚོ་བུ་ཊེ་བལ་བྱེད་དགོས་རེད། དཔེར་ན་ང་ཚོ་གི་ཝིན་ཌོ་སི་འཕྲོ་བརླག་འགྲོ་བ་ཡིན་ན་ཝིན་ཌོ་སི་གི་ང་ཚོ་བུ་ཊེ་བལ་བྱེད་ཀྱི་ཡོད། དེ་ནང་བཞིན་ད་ལྟ་འདི་ཡང་པེན་ཌ་རའིབ་ཅིག་ནང་ལ་ད་ལྟ་སོཕ་ཝེར་འདི་བུ་ཊེ་བལ་པེན་ཌ་རའིབ་བཟོ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་བུ་ཊེ་བལ་འདི་ག་འདྲ་བཟོ་དགོས་རེད། སོང་དང་པོ་ང་ཚོ་ད་གིན་སོཕ་ཝེར་བྱེད་རོགས་འདི་ཁ་ཕྱེ་དགོས་རེད། དེ་ནས་པེན་ཌ་རའིབ་འདི་ཡིན་གཅིག་མིན་གཅིག་བཅུག་དགོས་རེད། ད་ལྟ་འདི་ད་ལྟ་ཁྱོད་རང་གི་རོགས་པའི་གི་གློག་ཀླད་བྱེད་རོགས་འདི་ནང་ལ་ང་ཚོ་པེན་ཌ་རའིབ་སྟོང་པ་ཅིག་པེན་ཌ་རའིབ་ནང་ཅ་ལག་མེད་འཇོག་པེན་ཌ་རའིབ་སྟོང་པ་ཅིག་ཡར་བཅུག་དགོས་རེད། འདི་ད་འདིའི་པེན་ཌ་རའིབ་འདི་ང་ཚོ་བུ་ཊེ་བལ་བཟོ་དགོས་ར། སོང་ཙང་པེན་ཌ་རའིབ་སྟོང་པ་ཅིག་གློག་ཀླད་ནང་ལ་ཡར་བཅུག་དེ་ནས་ང་ཚོ་གི་སོཕ་ཝེར་འདི་ཁ་ཕྱེ་དགོས་རེད། ད་གིན་ང་ཚོ་སོཕ་ཝེར་བྱེད་ར་ཁ་ཕྱེ་ཚར་བ་ཡིན་ན་གལ་ཡོད་མ་རེད། བཅུག་བཞག་དང་ཁོ་རང་ལས་ཀ་བྱེད་ཡོང་གི་རེད། ཡར་བཅུག་ར། པེན་ཌ་རའིབ་ཅིག་ཡར་བཅུག་དེ་ནས་ང་ཚོ་ག་བྱེད་དགོས་རེད། སོཕ་ཝེར་འདིའི་ནང་ལོགས་ལ་ Burn Bootable CD USB Disk Now ལབ་ཡས་འདུག་འདི་ལ་ཀི་ལིག་ཅིག་བྱེད་དགོས་རེད། དེ་ནས་ང་ཚོ་གི་དེ་ Same as this computer ད་ང་ཚོ་བུ་ཊེ་བལ་དེ་སོ་སོ་གི་ད་ལོག་ཆ་སོ་སོ་གློག་ཀླད་བྱེད་རོགས་བ། དེ་ཝིན་ཌོ་སི་ག་རེ་རེད། འོ་དེ་ངོ་ཤེས་ཡ་བྱེད་དགོས་རེད། ངོ་མ་ཤེས་ན་གལ་ཡོད་མ་རེད། གཅིག་བཟོས་ཤིག་ད་ར་རྗེས་མ་འདི་མ་ཡིན་ན་ཡང་བཟོས་ཆོག་གི་ར། ཡང་ལས་སླ་པོ་ཞུ་ཡོད་རེད། སོང་ན་ཨ་ནི་ཁྱོད་རང་གིས་ད་ལྟ་དེ་བིཊ་ག་རེ་ག་འདྲ་བལྟ་དགོས་ལབ་ན་འདི་ལ་འགྲོ། མའི་ཀམ་པུ་ཊར་ལ་འགྲོ། པོ་རོ་པར་ཊིས་ལ་འགྲོ། འདི་ལ་64་བིཊ་འདུག་ད་ག་རང་རེད། གློག་ཀླད་འདི་64་བིཊ་དང་32་བིཊ་ལ་གཉིས་ཡོད་རེད་བ། ད་ལྟ་འདི་64་བིཊ་རེད་ད། བིཊ་ལྟ་སྟངས་དེ་འདྲ་འདྲ་ཞིག་རེད། སོ་སོ་གློག་ཀླད་འདི་ད་ལྟ་སྒོ་བརྒྱབ་བཞག་ཡོད་གློག་ཀླད་འདི་ག་རེ་ཡིན་པ་སོ་སོ་ངོ་ཤེས་པ་བྱོས། ད་ལྟ་ངའི་གློག་ཀླད་འདི་རེད། ཝིན་ཌོ་7་64་བིཊ་རེད། འདི་ལ་བཞག་དེ་ནས་ནེག་སི་བྱེད་དགོས་རེད། དེ་ནས་ང་ཚོ་གི་ད་ལྟ་སི་ཌི་དེ་འདྲ་ཡོད་མ་རེད། ཡུ་ཨེས་བི་ཕི་ལེ་ཤི་ར། ཡུ་ཨེས་བི་ཕི་ལེ་ཤི་དེ་སྒང་ལ་ཀི་ལིག་བྱས། ཨ་ནི་གཞན་པ་གང་བྱེད་ཡོད་མ་རེད། སི་ཊར་ཊི་བྱེད་བཞིན་འགྲིག་གི་རེད། ཨ་ནི་འདི་གི་ཨ་ནི་འདུག་སེ་ནས་འགོ་བཙུགས་བྱས། ཨ་ནི་རྗེས་མ་མཐའ་མ་མཐའ་མ་དེ་ལ་ཚར་འགྲོ་གི་རེད། ཨོ་ཁེ་ཕི་ནིཤ་རེད། ལས་སླ་པོ་ཞེ་དྲག་རེད། ཏོག་ཙམ་འགོར་གྱི་རེད། ད་ལྟ་དེ་བུ་ཊེ་བལ་བཟོ་ཡ་ལ་ཏོག་ཙམ་འགོར་གྱི་རེད། ད་དེ་བྱས་ཚར་བའི་གཞུག་གུ་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་གློག་ཀླད་ད་སོ་སོ་གི་ད་གིན་བུ་ཊེ་བལ་ཆགས་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་པེན་ཌ་རའིབ་དེ་མར་རོགས་པའི་གི་གློག་ཀླད་ཡོད་རེད་བ། དེ་ནས་མར་པེན་ཌ་རའིབ་དེ་མར་བཏོན། ཨ་ནི་སོ་སོ་ད་གིན་ལོག་ཆ་ཚོད་ཀྱི་ད་ལྟ་གློག་ཀླད་ཅིག་ཡོད་རེད་བ། དེ་ལ་ཕར་འགྲོ། ད་དེ་ལ་འདུག་སེ་ལྟ་དུས་ཙམ་པ་ང་ཚོ་གི་ད་པ་སི་ཝར་ཌི་དྲན་པ་བརྗེད་ཟིན་པའི་སྐད་ཆ་རེད། ད་ང་ཚོ་པ་སི་ཝར་ཌི་འགྲོ་གི་མི་འདུག་འདུག་སེ་པ་སི་ཝར་ཌི་ནོར་བསྡད་ཡོད་རེད། ད་དྲན་པ་བརྗེད་བྱས། རེད་བ། ད་དེ་འདྲ་བྱེད་དུས་ཙམ་པ་ད་ང་ཚོ་གློག་ཀླད་དེ་ག་རེ་བྱེད་དགོས་རེད། རི་སི་ཊར་ཊི་བྱེད་དགོས་རེད་དང་པོ། རི་སི་ཊར་ཊི་བྱེད་ར། ཡེ་སི་བྱེད། རི་སི་ཊར་ཊི་བྱེད། རི་སི་ཊར་ཊི་བྱེད་ལོང་མེད་པ་ནི་ ལམ་སང་ཀམ་པུ་ཊར་གྱི་ལག་པ་གཡས་མའི་གི་གང་གང་དེ་ལ་ESC ལབ་ཡས་འདུག Escape button ལབ་ཡས་རེད། འདུག་སེ་ད་ལྟ་ཤ་ཊིང་ཌའུན་བྱས་ཏེ་ད་ལྟ་གལ་ཆེ་བོ་མ་རེད། འདུག་སེ་ཐོབ་ལ་ནག་ཁུང་ཆགས་ཡོད་རེད་བ། འོ་འདུག་སེ་ད་ལམ་སང་ESC ནེམ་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 བསྡད་ཡོད་རེད། ཐག་ཐག་ཐག་ནེམ་བསྡད་ཡོད་རེད། འདུག་སེ་འདི་ཤར་གྱི་རེད། གློག་ཀླད་ད་གློག་ཀླད་ཆ་ཚང་ལ་ESC འགྲོ་གི་མ་རེད། ཁ་ཤས་ལ་F2འགྲོ་གི་རེད། ཁ་ཤས་ལ་F12འགྲོ་གི་རེད། སོ་སོ་ལྟ་གི་ལྟ་གི་བྱས་ན་འགྲིག་རེད། ད་ངའི་གློག་ཀླད་ནང་ལ་ESC འགྲོ་གི་འདུག་བ། ད་ལྟ་ང་ཚོ་བུཊ་བྱེད་དགོས་རེད། སོང་ཙང་ཨ་ནི་F9དེ་རེད། ད་ལྟ་ང་ཚོ་གི་ལས་ཀ་བྱེད་ས་དེ་འདི་ལ་ཡང་མང་པོ་ཞིག་སྟོན་གྱི་འདུག་བ། དེ་F1 F2 F9 F10 F11 F12ལ་སླེབས་ཀྱི་འདུག་བ། ད་ལྟ་ང་ཚོ་དེ་ག་རེ་རེད་ལབ་ན་ག་པར་འགྲོ་དགོས་ལབ་ན་F9དེ་འགྲོ་དགོས་རེད། Boot device option ལབ་ཡས་འདུག་འདི་ལ་འགྲོ་དགོས་རེད། སོང་ཙང་ང་ཚོ་གི་F9ད་ལྟ་ང་ཚོ་ཕང་ཤན་ཀི་གང་ལ་སླེབས་ཀྱི་འདུག་བ། F1 F2གང་གང་ལ་ཚང་མ་ཡོད་རེད་དེ་ནང་ལ། སོང་ཙང་འདི་ལ་ཡང་ཕང་ཤན་ཀི་F9དེ་གཅིག་ནེམ་དགོས་རེད། ནང་ལོགས་འཛུལ་གྱི་རེད། Boot device option ལབ་ཡས་དེ་སླེབས་ཀྱི་རེད། འདི་ག་རེ་བྱེད་ཀྱི་ལབ་ན་ནམ་རྒྱུན་ང་ཚོ་དེ་གློག་ཀླད་དེ་བུཊ་བྱེད་ཀྱི་ར། བུཊ་བྱེད་ལབ་ན་ད་ང་ཚོ་དང་པོ་གློག་ཀླད་ཡར་འཛུལ་དུས་ཙམ་བུཊ་བྱེད་དགོས་རེད། སོང་ཙང་བུཊ་བྱེད་དུས་ཙམ་པ་ལ་ཡང་ང་ཚོ་གི་ནང་ལོགས་ཧར་ཌིསཀ་ནས་བུཊ་བྱེད་ག་ཡང་ན་ཁྱོད་རང་གི་ད་ལྟ་པེན་ཌ་རའིབ་ཅིག་བཅུག་བཅུག་བྱས་རེད་བ། དེ་ནས་མར་བུཊ་བྱེད་ག་ལབ་ན་སྐད་ཆ་དྲི་དགོས་རེད། Boot option menu འདི་ལ་གཟིགས་པ་ཡིན་ན་ང་ཚོ་གི་Sony storage media notebook hard drive notebook hard drive ལབ་ན་ད་ལྟ་ངེད་ཀྱི་གློག་ཀླད་འདི་ནས་མར་notebook hard drive རེད། དེ་ཧར་ཌི་རའིབ་ལབ་ན་ཧར་ཌིསཀ་གི་ཞེས་པ་རེད། གློག་ཀླད་ཁོ་རང་གི་ཧར་ཌིསཀ་དེ་ངའི་རོགས་པའི་གི་གློག་ཀླད་ཡོད། དེ་གི་ཧར་ཌིསཀ་གི་ཞེས་པ་རེད། ད་ལྟ་Sony storage media ལབ་ཡས་འདུག་འདི་ང་ཚོའི་ག་རེ་རེད་ལབ་ན། པེན་ཌ་རའིབ་གི་ཞེས། ད་ལྟ་ངེད་ཀྱི་པེན་ཌ་རའིབ་འདི་སོ་ནི་རེད། སོ་ནི་པེན་ཌ་རའིབ་དཀར་པོ་དེ་རེད། སོ་ནི་16GB རེད། སོང་ཙང་འོ་འདི་གི་ཞེས་འོ་འདི་སླེབས་ཀྱི་འདུག་ཕ་གི་ལ། ད་ནི་internal CD DVD ROM drive ལབ་ཡས་འདུག་འདི་ང་ཚོ་CD འདི་ད་ང་ཚོ་བེད་སྤྱོད་ཡོད་མ་རེད། དེང་སང་CD བེད་སྤྱོད་བཏང་གི་དཔེ་དཀོན་པོ་རེད། ཨ་ནི་network adapter འདི་མ་ད་ལྟ་ང་ཚོ་བེད་སྤྱོད་བཏང་དགོས་མ་རེད། འདི་བཞག་བཞག་ད་ང་ཚོ་ད་ལྟ་ག་རེ་བེད་སྤྱོད་བཏང་བསྡད་རེད། སོ་ནི་འདི་ལ་ང་ཚོ་འགྲོ་དགོས་པ་རེད། སོང་ཙང་སོ་ནི་འདི་ག་ལ་ང་ཚོ་གི་ཨ་ནི་enter ནེམ་བཞག་ན་འགྲིག་གི་རེད། ཨ་ནི་ཁོ་འདུག་སེ་བྱས་ནས་འགྲོ་གི་རེད། འདི་Lazesoft Live CD ལ་སླེབས་ཀྱི་འདུག་བ། འདུག་སེ་བྱས་ནས་ད་ཁོ་རང་ལོཌ་བྱས་བུཊ་བྱས་འགོ་བཙུགས་དགོས་རེད། འདུག་སེ་བྱས་ནས་ང་ཚོ་འདི་ཞེ་པོ་རྒྱུན་རིང་པོ་འགོར་གི་མ་རེད་དེ། ད་འདི་ཁ་ཕྱེ་སོང་། ད་འདི་ག་རེ་རེད་ལབ་ན་command prompt རེད། command prompt འདི་ཝིན་ཌོ་འདི་ཁ་ཕྱེ་རེད། འདི་ནང་ལ་ང་ཚོ་འདི་སླེབས་པ་དང་ལམ་སང་ང་ཚོ་གི་enter ཅིག་གཞུས་བཞག་ན་འགྲིག་གི་རེད། ད་འདི་ད་ང་ཚོ་འདི་password reset བྱེད་ཡ་གི་སྒམ་འདི་སླེབས་ཚར་རེད། སླེབས་ཙང་ང་ཚོ་འདི་reset Windows password ལབ་ཡས་འདུག་འདི་རེད། ང་ཚོ་ག་རེ་བྱེད་དགོས་རེད། འདི་ལ་ཡ་next ནེམ་དགོས་ཀྱི་རེད། next ནེམ་ཚར་གཞུག་ང་ཚོ་གི་འདི་ཀློག་དགོས་ཡོད་མ་རེད། yes ནེམ་བྱས་ན་འགྲིག་གི་རེད། དེ་ནས་ང་ཚོ་reset local password ལབ་ཡས་འདུག་འདི་རེད། next ནེམ་བྱས་ན་འགྲིག་གི་རེད། དེ་ནས་མར་ང་ཚོ་གི་ད་ལྟ་ང་ཚོ་ལོག་ཨིན་བྱེད་དུས་སྐབས་སུ་ང་ཚོ་འདི་user name ཡོད་རེད་བ། user ད་ལྟ་འདི་བྱང་ཆུབ་ལབ་ཡས་འདི་ལོག་ཆགས་འདུག་ད་ཡིན་ང་ཚོ་གཟིགས་ཡིན་པ། ཨ་ནི་reset ལབ་བ་ཊན་འདི་ནེམ་དགོས་ཀྱི་རེད། འདི་ཚར་གཅིག་ནེམ་དུས་ཙམ་པ་ད་ང་ཚོ་reset བྱེད་འགོ་བཙུགས་ཚར་རེད། ལམ་སང་རེད། ལས་སླ་པོ་ཞེ་དྲག་རེད། དེ་the password reset successfully. Okay རེད། finish བྱས་ཚར་རེད། ད་ང་ཚོ་གི་གློག་ཀླད་འདི་ང་ཚོ་གི་password འདི་མེད་པ་བཟོས་ཚར། ད་ངས་ང་ཚོ་password ཅིག་བླུགས་ཡོད་རེད། password བླུགས་དགོས་མ་རེད། དེ་ནས་ང་ཚོ་ག་རེ་བྱེད་རེད། reboot computer ལབ་ཡས་འདུག reboot computer ལབ་ན་ད་ང་ཚོ་restart བྱེད་དགོས་རེད། ཡང་བསྐྱར་འགོ་ནས་བུཊ་བྱེད་དགོས་རེད། ཨ་ནི་okay བྱས། དེ་okay ནེམ་ཚར་བ་དང་ལམ་སང་ང་ཚོ་གི་ད་གིན་པེན་ཌ་རའིབ་ཅིག་བཅུག་བཞག་ཡོད། པེན་ཌ་རའིབ་འདི་མར་བཏོན་བཞག་དགོས་རེད། པེན་ཌ་རའིབ་འདི་མར་བཏོན་བཞག་ན་འགྲིག་གི་རེད། པེན་ཌ་རའིབ་འདི་མར་བཏོན། ཨ་ནི་ཁོ་རང་restart བྱེད་ཡ་འགོ་བཙུགས་རེད། དེ་ནས་ང་ཚོ་གློག་ཀླད་འདི་ག་ལེ་ག་ལེ་བྱས་ན་ནི་starting Windows འདུག་སེ་ནས་ག་ལེ་ག་ལེ་Windows start up ཆགས་ཀྱི་རེད། ད་གལ་སྲིད་ཁྱེད་རྣམ་པ་ཚོ་གི་གློག་ཀླད་འདི་ཡང་གློག་ཀླད་ཁ་ཕྱེ་དུས་ཙམ་པ་ཞེ་པོ་དལ་པོ་བྱས་འགོར་གི་ཞེ་པོ་འགོར་གི་འདུག་ན། གློག་ཀླད་ཁ་ཤས་རང་བཞིན་གྱིས་ཏོག་ཙམ་སྐྱོ་པོ་བྱས་ག་ལེ་འགོར་འགོར་གི་རེད། ཡིན་ན་ཁ་ཤས་ཡང་ཏོག་ཙམ་ཐང་པོ་ཡག་པོ་ཡོད་ན་ཡང་ད་དུང་ཏོག་ཙམ་འགོར་བསྡད་མཁན་ཆགས་ན། ཨ་ནི་ངའི་ལག་པ་གཡས་པའི་གི་ཟུར་དེ་ལ་གཅིག་གཟིགས་དང་། གང་དེ་ལ་གཅིག་གཟིགས་དང་། དེ་ལ་ངས་ཀྱི་ཨ་ནི་ཡང་དྲ་ལམ་གཅིག་བཞག་ཤོད། དེ་ལ་གཅིག་གཟིགས་དང་། ཁྱེད་རྣམ་པ་ཚོ་མཁྱེན་གྱི་རེད། ལགས་སེ། དེ་རིང་ད་ག་ཙམ་ཡིན། ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་ཆེ། སྐུ་ཚེ་རིང་།